བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨོ་ད་དེ་རིང་ས་ག་ཟླ་བ་གི་ཚེས་པ་15་རེད། དེ་ད་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་རེད་ཤག་ང་ཚོ་གཙུག་ལག་ཁང་འགྲོ་ཡ་ཡིན་པ། ཨ་མ་དང་ཨ་བཀྲ་ཤིས་ཁོང་ཚོ་ནི་ཡར་འགྲོ་ཚར་སོང་། ས་ཆུ་ཚོད་2་པ་ནས་ཁ་པར་སླེབས་བྱས་རོ། ད་ཡར་ལངས་ཡར་འགྲོ་ཕྱི་དྲགས་ཀྱི་རེད་ལ་བསྡད་ས་རག་གི་མ་རེད་ལབ་ནས་ཡ། མི་མང་པོ་ཞིག་སླེབས་འདུག་ཡ། ཕྱི་ལོགས་ནས་སྤྱིར་བཏང་ཚེས་པ་14་དང་15་ལ་རྒྱལ་བ་རིན་པོ་ཆེ་གི་དབང་ཡོད་རོ། འདི་གི་ཁ་སང་ད་ང་འགྲོ་ཡ་རག་མ་སོང་། ང་ཚོ་སློབ་གྲྭ་ཡོད་རོ། འདི་གི་ད་དེ་རིང་ང་ཚོ་ཚེས་པ་15་སློབ་གྲྭ་གུང་སེང་རོ། འདི་ཁ་སང་སྤེན་པ་འགྲོ་རེད། ཁ་སང་སྤེན་པ་བྱས་ཨ་མ་ཨ་བཀྲ་ཤིས་ཁོང་ཚོ་འགྲོ་རེད། ཨ་ནི་ད་དེ་རིང་ང་གུང་སེང་ར། ཨ་ནི་སྤེན་པ་ང་གཉིས་ཆུ་ཚོད་4་པ་ལ་འགྲོ་ཡ་ཕྱིན་པ། དེ་ནས་ཐོན་ཡ་ཕྱིན། ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་3་དང་ཕྱེད་ཀ་རེད་ཤག་ཨ་ནི་ཨ་མ་ཁོང་ཚོ་ད་ཡར་སླེབས་ཚར་ཤག་ད་ལྟ་ཁ་པར་སླེབས་ཚར། ད་མགྱོགས་པོ་ཤོག་ལབ་ཡ། འོ་འདི་ད་མགྱོགས་མགྱོགས་བྱས་པ་གྲ་སྒྲིག་བྱས་ཕྱིན་ཡ། ཆུ་ཚོད་4་པ་ལ་དེ་ནས་ཡར་ཐོན་ཡ་ཡིན། ཡ། ད་ང་གཉིས་གྲ་སྒྲིག་ཚར་སོང་། ཤོག་སྤེན་པ། ཨ་ནི་སྤེན་པ་ད་ད་གིན་ཞོགས་ཀས་ཨ་མ་གིས་ལངས་ལབ་དང་ལངས་ཚར་ཤག་ཆུ་ཚོད་ཨ་མ་གིས་ཆུ་ཚོད་2་པ་ཡིན་ན་2་དང་ཕྱེད་ཀ་ཅིག་ལ་ཁ་པར་སླེབས་ཚར་ཡ། ཡར་ལངས་ཡར་ལངས་ལབ་ས། ང་ད་ཉལ་དེ་ཡིན་པ། སྤེན་པ་འོ་དེ་དུས་ལངས་ཁྲུས་རྒྱབ་ཚང་མ་ཚར་ད་ཡ། ང་ལ་ལངས་ལངས་ལབ་ནས་ང་3་དང་ཕྱེད་ཀ་ལངས་ཡིན། ཨ་ནི་མདང་དགོང་ནས་3་དང་ཕྱེད་ཀ་ཉལ་ལངས་ནས་4་པ་ལ་འགྲོ་ཡས་ཀྱི་རྩིས་རྒྱག་ས་ར་ཡ། འོ་དེ་ཡ། ཨ་ནི་ཆུ་ཚོད་འོང་མ་རེད་གཅིག་ད་ག་ལ་བས། ཆུ་ཚོད་12་ཕྱེད་ཀ་ལ་ཡར་ལངས་ནས་རིལ་བུ་བཏང་ཡིན་པ། འོ་དེ་རིལ་བུ་བཏང་ས་ར། ཨ་ནི་དེ་ནས་ཡར་གཉིད་ལམ་སང་ཁུག་མ་སོང་ཡ། འོ་དེ་གི་ཡང་ཞོགས་ཀས་ལངས་ཉིན་མ་འགྲོ་ཤ་ཡ་ཅོ། ཚ་སེ། ད་འགྲོ་ཕའི་ནང་བུ་ལོག་སེ། ཐབ་ཚང་ལོག་སེ་གྱུར་འདུག་ད། ཨ་ནི་ཐབ་ཚང་ལོག་སེ་སེ་ཁྲུས་ཁང་རེད་ད། དེ་བ་གོ་དེ་མི་རྒྱ་ཅོག་ཤེ། སེ་སེ་ཚང་མ་སེ། ད་འགྲོ། ནག་ཁུང་རེད་ཤག་ཚང་མ། ནག་ཁུང་ནག་ཨོ་ནང་གཅིག་ལོག་པར་ཤི་ད། ཆུ་ཚོད་4་པ་འགྲོ་མཁན་གཅིག་པ་ཡིན་ཟེར་ང་ཚོ། ཡ་གི་གཅིག་ལོག་པར་ཤི། དེ་གཅིག་ལོག་པར་ཤི། ཁ་སང་ངའི་ཞྭ་མོ་གྱོན་གྱི་ད་རེས་སྤེན་པ་གྱོན། མཆན་བྱེད་མཁན་ན་མི་གཅིག་ཞྭ་མོ་དེ་གྱོན་ར་ཇ་པ་ནིས་པོ་ལིས་འདྲ་བོ་འདུག་ལབ་བྲིས་ཤག་ཡ། ཇ་པ་ནིས་ཀྱི་ཉེན་རྟོག་པ། འགྲོ་ད་སྤེན་པ། འོ་ད་ཚེས་པ་15་ད་ག་སྙིང་རྗེ་གྲས་ཤར་ཤག་ཨ་རེ་ཤི་གདོང་པ་མཐོང་གི་མི་འདུག་མི་ཨེ་འདི་མང་པོ་འདུག་ཨ་མ་མ། འདི་ཚང་མ་མི་རེད། ད་ང་ཚོ་གསུང་ཆོས་ཚར་ནས་གླིང་སྐོར་ལ་འགྲོ་བསྡད་ཡོད། མིག་མ། ཁ་ཕྱིར། ཨོ་ཆུ་བྲིས། ཐུགས་རྗེ་གནང་། ལའོ། བཀྲ་ཤིས། ཨོ་པམ་པ། ཉི་མ་ལགས། ཇེ་སི་ཟས་མེད། ཟས་མེད། ཇ་འཐུང་པས། ཨ་ལས། ཨ་མ་དང་བུ་མོ་ཐང་ཆད་ཤག་ཨ་མ་བཀྲ་ཤིས་དང་བུ་མོ་དབྱངས་སྒྲོན་ཐང་ཆད་ཤག་ཤ་མེད་ཐ་ལི། ཨོ་སྤེན་པ་དང་མིག་དམར་ཁོ་རང་གཉིས། ཤ་མེད་ཐ་ལི། འདི་ཤ་མེད་འཐེན་ཐུག་ཁུ་བ་མེ་སྒྱོགས། རྒན་བསྟན་འཛིན་ཉི་མ་ལགས་ཀྱིས་ག་རེ། ཐ་ལི། བོད་པའི་ཐ་ལི། ཤ་མེད། བོད་པའི་ཐ་ལི་ནང་ག་རེ་ཡོད། ཨེ་མ་ད་ཟེར་འདུག་ཟུར་འདི་ག་རེ་ཨ། ནག་པོ་རེད་ཤག་ད། འདི། ཨོ། གོ་བི་མན་ཅུ་རི་ཡན། ཨ་ནི། ཀྲིང་མོ་འདུག་ཅོ་མེན་འདུག་གང་མེན་ཟེར་འདུག་ལ། མེ། ཁྱེད་ཟ། ང་ཐུག་པ་ཟ་ས་རེད་དེ། མིག་དམར་ཁ་ལག་ཞིམ་རེད་དོ། ཨོ་ད་ད་ལྟ་རང་ནང་སླེབས་ཡིན་ང་ཚོ། ཨ་མ། ལམ་ཁ་ལ་ཡོད་ཚད་པ་ཚ་བོ་འདུག་ལམ་ཁ་ལ་ཚད་པ་ཚ་དྲགས། ཨ་ནི་གཙུག་ལག་ཁང་ད་རིང་དུ་མི་མང་དྲགས་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོད་ཡག་པོ་རག་ཕེབས་ལམ་ལ་བྱས། ཨ་ནི་གསུང་ཆོས་སྐབས་སུ་ལ་ཕྱི་ལོགས་ལ་བརྙན་འཕྲིན་ཆེན་པོ་ཆེན་པོ་རེ་བཞག་འདུག་ཡ། འོ་འདི་བྱས། སྤྱིར་བཏང་ད་ང་ཚོ་ཨ་མ་ཁོང་ཚོ་ཡ། ཨ་མ་ཁོང་ཚོ་ཆུ་ཚོད་2་པ་ལ་འགྲོ་འདུག་ཡ། ང་ཚོ་ཆུ་ཚོད་4་པ་ནས་ཐོན་ཡིན་པ། ཨ་ནི་ཡ་ནང་ལོགས་ཏག་ཏག་རོ་རྗེས་སིམ་སི་ར། ཨ་མ་ཆུ་ཚོད་4་པ་ལ་མི་མང་ལ་མི་ཨེ་འདི་མང་པོ་འདུག་ང་ཚོ་སླེབས་དུས་སྐབས་སུ་ལ། ད་བི་ཡ་ནི་ཨ་མ་དང་ཨ་བཀྲ་ཤིས་བསྟན་འཛིན་དབྱངས་སྒྲོན་ཁོང་ཚོ་སྔོན་ལ། མིག་དམར་ཁོང་ཚོ་སྔོན་ལ་སྡོད་ས་འཇུས་བྱས་ཡོད་ར་ཡ། འོ་འདི་ཡག་པོ་བྱུང་སོང་། མི་ཡོད་མང་པོ་འདུག་ད། ཡིན་ནའི་མཇལ་ཁ་དཔེ་ཡག་པོ་རག་སོང་། ད་རིང་ཚེས་པ་15་ལ་ཨ་ནི་གླིང་སྐོར་རྒྱབ་ཕྱིན། ད་ད་རིང་དཔེ་ཡག་པོ་བྱས། སྤེན་པ་དཔེ་ཡག་པོ་དགའ་སྡུག་རྒྱག་སོང་ཡ། ང་ཁ་སང་ནས་ཁོ་གུང་སེང་རག་ན་ཡོད། ཨ་ནི་ཚེས་པ་14་15་ལ་ནི་ཀ་འདི་དང་བཀའ་དབང་འདུག་ཡ། འོ་འདི་གས་ནི་རྗེས་ཟིན་ན་བསམ་ས་ཡ། ཁ་སང་སྤེན་པ་ལ་ར། ག་ལེ་ཡོད་ཁྱོད། ཁག་པོ་རེད་ཁག་པོ་རེད་ལ་དེ་ག་དུས་ན་ཡ། འོ་འདི་ད་ང་རག་གི་ཡོད་ན་མེད་ན་བསམ་སོང་། ཏག་ཏག་གོ་ར། སྤེན་པ་ད་རིང་དེ་སླེབས་ཡོད་ན་སང་ཉིན་དེར་འགྲོ་ཡ་ཁྱེར་ར། འདི་ལ་ཚེས་པ་14་ཁེལ་འོ་ར། ཨ་ནི་14་15་གཉིས་ཀ་ལ་རྗེས་ཟིན་སོང་། འོ་འདི་དཔེ་སླེབས་འདུག་བློ་བདེ་བོ་བྱུང་སོང་ཡ། ཨ་ནི་མཇལ་ཡག་པོ་རག་སོང་སྤེན་པ། དཔེ་ཡག་པོ་མཇལ་རག་སོང་། མི་སྐྱོ་ཐང་འདུག་དཔེ་ཡག་པོ་མཇལ་རག་སོང་། ཡ་ཡ། ལགས་སོ། ཨ་ནི་ད་ད་རིང་གི་ཚེས་པ་15་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཁྱོད་ལབ་པས་ལེར་ལེར་བྱེད་དུས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ཚེ་རིང་ལ་མི་ཐབས་བོད་རྒྱལ་ལོ།